This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཁྱི་ལོ་བོད་ཟླ་2པའི་ཚེས་16དང་། སྤྱི་ལོ་2018ལོའི་ཟླ་4པའི་ཚེས་1རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་ཞུས་ནས་ངས་དེ་རིང་གི་ལེ་ཚན་ཁག་ངོ་སྤྲོད་བྱེད་རྒྱུ་ཡིན། གསན་མཁན་ལྷན་རྒྱས་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་བཞུགས་སྒར་རྡ་རམ་ས་ལར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་འཚོགས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་དང་བླངས་ཚོགས་པ་ནས་གོ་སྒྲིག་གནང་སྟེ། ཧིན་རྡུ་ཆོས་ལུགས་ཀྱི་ཆོ་ག་བཞིན་བོད་དོན་བདེན་མཐའ་མྱུར་དུ་གསལ་ཆེད། ཉིན་གསུམ་རིང་སྦྱིན་སྲེག་གནང་བའི་མཇུག་བསྡོམས་ཀྱི་གནས་ཚུལ་ཟིག་ཡོད། བོད་ནང་གི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་མི་ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཐར་བོད་ལ་མི་འབོར་མང་དྲགས་པའི་དཀའ་ངལ་མེད་བཞིན་དུ། རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་སྲིད་ཇུས་ལག་བསྟར་བྱེད་པ་ནི། བོད་མིར་སྟངས་འཛིན་བྱེད་པའི་ཐབས་ཤེས་ཀྱི་ཆ་ཤས་ཤིག་རེད་ཅེས། བུད་མེད་ཀྱི་ཐོབ་ཐང་ཚོགས་པ་ཁག་གི་འགོ་ཁྲིད་ཚོས་གསུངས་ཡོད་པའི་སྐོར་སོགས་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་ཞུས་ནས་གསར་འགྱུར་བཤད་ཀྱིས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་བཞུགས་སྒར་རྡ་རམ་ས་ལར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་འཚོགས་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་གི་རྡ་སའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་རྡ་ས་ནས་བཏང་འབྱོར་གནས་ཚུལ་ནང་། ཕྱི་ཟླ་3པའི་ཚེས་31ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་གཞུང་འབྲེལ་མཛད་སྒོ་ཞིག་འཚོགས་ཡོད་པ་དང་། མཛད་སྒོ་རུ་གདན་ཞུའི་དམིགས་བསལ་སྐུ་མགྲོན་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཀརྨ་མཆོག་དང་། བི་ཇེ་པི་ཆབ་སྲིད་ཚོགས་པའི་དྲུང་ཆེ་རམ་དེབ་མཆོག། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཤན་ཏ་ཀུ་མར་མཆོག། རྒྱ་གར་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རིན་ཆེན་མཁའ་འགྲོ་ཁེ་མར་མཆོག། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་། ཁྲིམས་ཞིབ་པ་ཆེ་མོས་གཙོས་བཀའ་བློན་དང་སྤྱི་འཐུས་རྒྱུན་ལས། ཁྲིམས་ཞིབ་པ་སོགས་གཞུང་ཞབས་སྲི་ཞུ་བ་རྣམས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོའི་སྐབས་སྤྱི་ནོར་༸གོང་ས་མཆོག་གིས་བཀའ་སློབ་གནང་ཡོད་པ་དང་། དེ་ཡང་༸གོང་ས་མཆོག་གིས་ད་བར་དུ་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་སྐྱབས་བཅོལ་བ་ཚོར་ཁ་ཞེ་གཉིས་མེད་ཀྱི་རོགས་རམ་དང་རྒྱབ་སྐྱོར་གནང་ཡོད་པ་དང་། ང་ཚོ་བཙན་བྱོལ་བའི་ངོ་བོའི་གནས་ཡོད་ཀྱང་། འཛམ་བུ་གླིང་ལ་ཕན་ཐོགས་ཐུབ་པའི་བོད་ཀྱི་ཆོས་དང་རིག་གཞུང་གཉིས་སླར་གསོ་བྱེད་ཐུབ་ཡོད་པས། རྐྱེན་ངན་གྲོགས་ཤར་ལྟ་བུ་ཆགས་ཡོད་ཅེས་གོང་ས་མཆོག་གིས། སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི། ང་རང་ཚོའི་ཤེས་ཡོན་ཡོད་པ་འདིའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་ག་འདྲས་བྱེད་ཐུབ་ཡག་གི་ཆགས་སོང་། ད་ནི་ང་ཚོ་བཙན་བྱོལ་བ་ཆགས་པའི་རྐྱེན་ངན་གྲོགས་ལ་ཤར་དོ་བར་ཕལ་ཆེར། དེ་མིན་ཡང་གོང་ས་མཆོག་གིས་འདས་པའི་ལོ་ངོ་60འི་རིང་ཡག་ཐག་ཆོད་ཡོད་ལ། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ཉི་མ་འཁྱོལ་ཐབས་ཙམ་མིན་པ་བྱེད་རྒྱུ་དང་། ལྷག་པའི་ཆར་བསྟོད་བསྔགས་གཞན་གྱིས་བྱེད་ཀྱི་རེད་ལ། ང་ཚོས་རང་གི་ལས་འགན་འཐུས་ཤོར་གང་ནས་འགྲོ་བཞིན་ཡོད་པ་དང་། སྐྱོན་གང་ནས་ཡོང་བཞིན་ཡོད་པ་དེ་དག་ལ་ང་ཚོ་རང་ཉིད་ཀྱིས་འགན་འཁུར་ནས་ཡོ་བསྲང་བྱ་རྒྱུ་དེ་ང་ཚོའི་འགན་རེད་ཅེས་སོགས་བཀའ་སློབ་ལམ་སྟོན་གནང་འདུག། དམིགས་བསལ་གདན་ཞུ་སྐུ་མགྲོན་རྒྱ་གར་བི་ཇེ་པི་ཆབ་སྲིད་ཚོགས་པའི་དྲུང་ཆེ་སྐུ་ཞབས་རམ་དེབ་མཆོག་གིས་གསུང་བཤད་གནང་ཡོད་པ་དང་། དེ་ཡང་ཁོང་གིས། Of Pandit Jawaharlal Nehru to, of course, Prime Minister Modi, we as a government have followed One China policy. རྒྱ་གར་གྱི་སྲིད་བློན་དང་པོ་ནེ་རུ་མཆོག་ནས་བཟུང་སྟེ་ད་ལྟའི་སྲིད་བློན་མོ་དི་བར། ང་ཚོའི་གཞུང་གིས་རྒྱ་ནག་གཅིག་གི་སྲིད་བྱུས་དེ་རྒྱུན་འཁྱོངས་བྱེད་ཀྱི་ཡོད་མོད། འོན་ཀྱང་ཆབ་སྲིད་ཀྱི་གནད་དོན་ལས་གཞན། རྒྱ་གར་དང་བོད་ཀྱི་བར་ཆོས་དང་རིག་གཞུང་གི་འབྲེལ་བ་ལོ་རྒྱུས་རང་བཞིན་ཅན་དང་ཧ་ཅང་གཏིང་ཟབ་ཡོད་ཅེས་སོགས་གསུང་བཤད་གནང་འདུག། དེ་མིན་ཡང་དམིགས་བསལ་གདན་ཞུ་སྐུ་མགྲོན་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤི་ཀརྨ་མཆོག་གིས། བོད་པ་ཚོ་ནི་ང་ཚོའི་རྩ་ཆེ་བའི་སྐུ་མགྲོན་ཡིན་ལ། ང་ཚོས་ཁྱིམ་ཚང་གཅིག་གི་ནང་མི་ཇི་བཞིན་དགའ་བསུ་ཞུ་གི་ཡོད། ལྷག་དོན་༸གོང་ས་ཏཱ་ལའི་བླ་མ་མཆོག་གི་བྱིན་རླབས་རྒྱ་གར་ཀུན་ལ་ཁྱབ་ཡོད་པས། ང་ཚོས་ཐུགས་རྗེ་ཆེ་ཞུ་འདོད་བྱུང་ཞེས་སོགས་གསུང་བཤད་གནང་ཡོད་གི། མཛད་སྒོའི་སྟེང་བཙན་བྱོལ་བོད་གཞུང་མང་གཉིས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཚོན་རྟགས་སུ་དངུལ་གྱི་འཁོར་ལོ་ཟིག་ལེགས་སྐྱེས་སུ་གྲ་སྒྲིག་བྱས་ཡོད་པ་དང་། དངུལ་གྱི་འཁོར་ལོ་དེ་སྤྱི་ནོར་གོང་ས་མཆོག་གིས་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་མཆོག་གི་ཕྱག་ཏུ་འབུལ་ལམ་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསན་རྒྱུ་བྱེད་ཀྱི། བཞུགས་སྒར་དུ་ཚུགས་པའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་པ་གཉིས་ཀྱིས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་ཆེ་ཞུས་གནང་ཡོད་པ་རེད། ཚེས་31་ཉིན་བཞུགས་སྒར་དུ་འཚོགས་པའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་1959་ལོར་བོད་ས་ཡོངས་རྫོགས་རྒྱ་ནག་གཞུང་གིས་བཙན་བཟུང་བྱས་ནས་གོང་ས་མཆོག་གིས་དབུས་བོད་མི་སྟོང་ཕྲག་མང་བོ་རྒྱ་གར་ནང་བཙན་བྱོལ་དུ་ཕེབས་རྗེས། གོང་ས་མཆོག་གི་དབུ་ཁྲིད་དང་རྒྱ་གར་གཞུང་གི་མཐུན་འགྱུར་འོག་བཙན་བྱོལ་བོད་གཞུང་རྒྱ་གར་དུ་ཚུགས་པ་རེད། 1960་ལོར་བོད་མི་མང་སྤྱི་འཐུས་ལྷན་ཚོགས་དངོས་སུ་དབུ་བརྙེས་པ་དང་ཆབས་ཅིག་བཙན་བྱོལ་གཞུང་མང་གཉིས་དམངས་གཙོའི་ལམ་ལུགས་སུ་ཞུགས་པ་དང་། ཕྱོགས་གཅིག་ནས་བོད་དེ་རྒྱ་ནག་གི་བཙན་དབང་འོག་ཉམ་ཐག་པར་གྱུར་ཡོད་ཀྱང་། ཕྱོགས་གཞན་ཞིག་ནས་གོང་ས་མཆོག་གི་ཐུགས་བསྐྱེད་དང་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས། བོད་མི་ན་གཞོན་རྣམས་ཀྱི་ཆེད་ལ་སློབ་གྲྭ་གསར་འཛུགས་དང་གཞིས་ཆགས་ཁག་གསར་འཛུགས་ཀྱིས་ཆོལ་གསུམ་བོད་མིའི་ཆིག་སྒྲིལ་གྱི་ནུས་སྟོབས་སྔར་ལས་ལྷག་པའི་གོང་འཕེལ་བཏང་ཡོད་པ་རེད་ཅེས་དང་། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས་གོང་ས་མཆོག་གི་མཚན་སྙན་འཛམ་གླིང་ཡོངས་སུ་གྲགས་པ་དང་མཉམ་དུ། བོད་མི་རིགས་ལའང་འཛམ་གླིང་སྟེང་དུ་ངོས་འཛིན་གསར་བ་ཞིག་སླེབས་པ་མ་ཟད། བོད་ཀྱི་རིག་གཞུང་དང་བོད་དོན་འཐབ་རྩོད་བཅས་ལ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཆེན་པོ་ཐོབ་པ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལས་བྱུང་བ་མ་ཟད། གནས་ཡུལ་རྒྱ་གར་གཞུང་མང་གིས་མཐུན་འགྱུར་རོགས་མགོན་གནང་བ་དང་ཁ་བྲལ་ཐབས་མེད་པས། གོ་སྐབས་འདི་བརྒྱུད་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་བླ་མེད་དུ་ཞུ་རྒྱུ་ཡིན་ཞེས་སོགས་ཀྱི་གསུང་བཤད་གནང་ཡོད་གི། དེ་བཞིན་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་ཅན་གྱི་སྲིད་བྱུས་མུ་མཐུད་ནས་འཛིན་བཞིན་པར་སྐྱོན་བརྗོད་གནང་བ་དང་ཆབས་ཅིག་གོང་ས་མཆོག་བོད་ནང་ཕེབས་རྒྱུའི་མཐུན་རྐྱེན་བསྐྲུན་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ཡང་གསུང་བཤད་གནང་ཡོད་གི། དབུས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ལ་མཇལ་འཕྲད་གནང་ཡོད་གི། བོད་དོན་རྒྱབ་སྐྱོར་བ་ཨན་ཌྲེ་ཡ་ལགས་ཀྱིས་གོ་སྒྲིག་གནང་སྟེ། སུད་སི་དོན་གཅོད་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། དེང་སྐབས་བོད་ནང་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་མིའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུར་དཀའ་ཚེགས་ཡོད་པ་དང་། བླ་རུང་སྒར་གྱི་གྲྭ་བཙུན་གྱིས་བཞུགས་སྒར་གཏོར་བཤིག་དང་རང་ལུས་མེར་སྲེག་མུ་མཐུད་ནས་བཏང་བཞིན་ཡོད་པ་སོགས་བོད་ནང་གི་དངོས་ཡོད་གནས་ཚུལ་རྣམས་སྙན་སེང་ཞུས་པ་དང་སྦྲགས། བོད་དོན་རྒྱབ་སྐྱོར་མུ་མཐུད་ནས་གནང་དགོས་པའི་འབོད་སྐུལ་ཡང་གནང་འདུག། ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་གོང་ས་མཆོག་གིས་ལམ་སྟོན་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་བྱུང་ཐབས་སུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ནས་མུ་མཐུད་ནས་རྒྱབ་སྐྱོར་སྔར་ལས་ལྷག་པ་ཟིག་གནང་རྒྱུའི་འབོད་སྐུལ་ཡང་གནང་ཡོད་གི། ཕྱོགས་མཚུངས་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ། ཉེས་རྡུང་གླེང་སྟེགས་ཞེས་པ་སོགས་ཚོགས་པ་ཁག་གི་འབྲེལ་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་བ་མ་ཟད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པ་གང་མྱུར་འཛུགས་ཐབས་ཡོང་བའི་སྐུལ་མ་ཡང་གནང་ཡོད་གི། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་གར་རྒྱལ་ཡོངས་སྤྱི་མཐུན་ཞབས་ཕྱི་ཚོགས་པ་ནས་གོ་སྒྲིག་གིས་ཧིན་རྡུ་ཆོས་ལུགས་ཀྱི་ཆོ་ག་བཞིན་བོད་དོན་བདེན་མཐའ་གསལ་ཆེད་དུ་ཉིན་གསུམ་རིང་སྦྱིན་སྲེག་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་རྡ་ས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཕྱི་ཚོགས་པ་RSS་ནས་གོ་སྒྲིག་གནང་སྟེ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་ཀྱི་ས་གནས་སུ། བོད་དོན་བདེན་མཐའ་གསལ་ཆེད་དུ་ཉི་མ་གསུམ་གྱི་རིང་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་གཞིར་བཟུང་སྦྱིན་སྲེག་རྒྱ་ཆེར་གནང་ཡོད་པ་གི་ཐོག་སྤྱི་ཟླ་3་པའི་ཚེས་པ་27་ཉིན་གྲུབ་ཚེ་མཆོག་གླིང་དགོན་པ་དང་། སྤྱི་ཚེས་28་ཉི་མ་ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ། སྤྱི་ཚེས་29་གི་མཇུག་བསྡོམས་ཀྱི་ཉིན་མོ་འདིར་དགེ་ལྡན་ཆོས་གླིང་གི་བཙུན་མ་ཚོ་བཅས་བཅར་ཏེ། བོད་དོན་བདེན་མཐའ་གསལ་བར་དཀོན་མཆོག་ལ་མཆོད་འབུལ་སྨོན་ལམ་གནང་ཡོད་ཅིང་། རྩ་བ་བོད་དོན་གྱི་ཆེད་དུ་སྦྱིན་སྲེག་དེ་འདྲ་གནང་དགོས་དོན་གྱི་རྒྱུ་མཚན་ནི། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཕྱི་ཚོགས་པ་གི་རྒྱུན་ལས་གཙོ་གྲས། སྐུ་ཞབས་ཨིན་དི་རེ་ཤི་ཀུ་མར་མཆོག་སྐབས་ཤིག་རིང་སྦྱིན་སྲེག་གི་ཆོ་ག་ཟིག་ལ་བཅར་སྐབས། སྦྱིན་སྲེག་གི་མེ་དང་དུ་བ་ལས་བོད་ཅེས་པ་གི་ཡིག་འབྲུ་རྣམ་པ་ཟིག་ཡོད་པར་བརྟེན། དེ་ནས་བཟུང་ཁོང་གིས་བོད་དོན་བདེན་མཐའ་གསལ་བར་སྦྱིན་སྲེག་སྣ་ཁ་108་གནང་གཏན་འཁེལ་ཡོད་པས། ད་ལན་གྱི་སྦྱིན་སྲེག་འདི་ནི་ཐེངས་མ་34་པ་ཡིན་པ་དང་། དེ་ལ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་གྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཆེད་དུ་བཅར་བ་ཡིན་ལུགས། སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ཁོང་ནས་ངོ་སྤྲོད་གནང་དོན། ཨ་ནི་ད་ལྟ་རྒྱ་གར་གྱི་ད་ཆོས་པ་ཆེན་པོ་གཅིག་གིས་དེ་ནས་མར་སྦྱིན་སྲེག་སྐབས་སུ་ལ་ཡ་ཨ་ནི་མེ་དང་དུ་བའི་ནང་ལ་ཡ་ཨ་ནི་བོད་ཟེར་ཏེ་དེ་འདྲའི་གི་ཁོ་རང་ལ་ཡ་འཆར་སྣང་བྱུང་ཤག་འཆར་སྣང་བྱུང་པ་འདི་ཨ་ནི་ཡིག་ཐོག་ལ་མར་ཕབ་ཆ་ཚང་གནང་པའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་རེད། འདི་རྗེས་ལ་ཡ་ཨ་ནི་ང་ཚོ་ཡ་འཛིན་སྐྱོང་ལ་སྙན་སེང་ཡ་ཞུས་བྱས་ནས་ཨ་ནི་རྗེས་2016 2015་ལ་ཁོང་དང་ཨ་ནི་གནས་ཆུང་སྐུ་རྟེན་ལ་སྤྱན་འདྲེན་གྱིས་ཨ་ནི་དེ་དང་འབྲེལ་བའི་འཛིན་སྐྱོང་གི་ཞུས་གནང་ཤག་ཨ་ནི་དེ་རྗེས་ལ་ད་ང་ཚོ་འདི་སྦྱིན་སྲེག་འདི་འདྲ་ཅིག་ཕབ་པ་འདི་སྤྱིར་བོད་ད་ཅིག་ག་ཚོད་རེད་ལུང་ཕབ་པ་ཨ་ནི་དེའི་སྦྱིན་སྲེག་བྱས་ནས། འཚེ་མེད་ཞི་བ་དང་དེ་འདྲ་ཡོང་ཡས་ཀྱི། ཡང་ལྷག་པར་དུ་བོད་འདི་རྒྱ་མིའི་ལག་པ་ནས་ཐར་འདོད་ཡོང་ཡས་ཀྱི། ད་དེ་འདྲས་ཀྱི་ཅིག་རྒྱ་ནག་ག་འདྲ་སྲིད་གནོན་ཡས་ཅིག་དང་སྲིད་གནོན་ཡས་དེ་འདྲས་བཟོ་འདྲ་ཅིག་རེད་ཤག་དེ་ཚོར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་། ཆོས་བརྒྱུད་ཁག་གི་དགེ་འདུན་པ་བཅས་བཅར་ཡོད་པ་མ་ཟད། ད་ཆ་སྦྱིན་སྲེག་ཐེངས་མ་34་པ་ཡིན་པ་དང་། སྦྱིན་སྲེག་ཐེངས་མ་108་གནང་དགོས་པ་ལས་མང་པོ་ཟིག་གྲུབ་རྒྱུ་ཡིན་པ། སྦྱིན་སྲེག་སྐབས་ཐུགས་སྨོན་མཚམས་སྦྱོར་གྱི་རྟགས་མཚན་ཡག་པོ་བྱུང་ཡོད་པ་དང་། རྗེས་མ་སྤྱི་ཟླ་5་པའི་ནང་ཡང་བསྐྱར་སྦྱིན་སྲེག་གནང་གཏན་འཁེལ་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། གཞན་ཡང་རྒྱ་གར་RSSཚོགས་པ་གི་རྒྱུན་ལས་གཙོ་གྲས་སྐུ་ཞབས་ཨིན་དི་རེ་ཤི་ཀུ་མར་མཆོག་ནས་འགྲེལ་བརྗོད་གནང་དོན། वहाँ कांगड़ा में अनुष्ठान हुआ और साथ में ही बौद्ध मत के अनुसार भिक्षु और भिक्षुणियों ने भी पूजा की। वो ये थी। ཁོང་གིས་སྤྱིར་སྦྱིན་སྲེག་དེ་རིགས་གནང་དོན་ནི་འཛམ་གླིང་ཞི་བདེ་ཡོང་ཐབས་དང་། ཆོས་ལུགས་ཆོས་བརྒྱུད་ཁག་ཕན་ཚུན་འཆམ་མཐུན་ཡོང་བ། ཁྱད་པར་དུ་བོད་དོན་བདེན་པའི་མཐའ་མྱུར་དུ་གསལ་ཆེད་བཅས་སུ་དམིགས་ཏེ། རྒྱ་གར་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་དང་འབྲེལ་ནས་སྦྱིན་སྲེག་གནང་བཞིན་པ་དང་། ནང་པའི་དགེ་འདུན་པ་དང་བཙུན་མ་ཚོས་ཀྱང་ཐུགས་སྨོན་མཚམས་སྦྱོར་གནང་བཞིན་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། རྒྱ་གར་བ་ཁོང་སྤྱི་ལོ་2017་ལོར་གོང་ས་སྐྱབས་མགོན་ཆེན་པོར་མཇལ་ཏེ། གནད་དོན་དེ་འབྲེལ་གྱི་སྙན་སེང་ཆ་ཚང་ཞུས་ཡོད་པ་དང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་དང་བླངས་ཚོགས་པའམ་རྒྱལ་ཞེན་ཚོགས་པ་ནི། སྤྱི་ལོ་1925་ལོར་རྒྱལ་ཁབ་ཀྱི་ཆེད་རང་དོན་བློས་གཏོང་གི་ཆོད་སེམས་འོག་གསར་འཛུགས་གནང་བ་ཟིག་དང་། ཚོགས་པ་དེ་ནི་རྒྱ་གར་གཞུང་འཛིན་ཚོགས་པ་BJPལ་ཤུགས་རྐྱེན་ཆེན་པོ་ཡོད་པ་ཟིག་ཡིན་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཟླ་3་པའི་ཚེས་31་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་རྩེད་ཐང་དུ་སྐུ་མགྲོན་གཙོ་བོར་སེར་སྨད་མཁན་པོ་ངག་དབང་འབྱོར་ལྡན་མཆོག་ཕེབས་ནས་2018་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་འགོ་བཙུགས་ཡོད་པ་རེད། ཐེངས་འདིར་རྒྱ་གར་དང་བལ་ཡུལ། ཁ་ན་ཌ་བཅས་ནས་ཁྱོན་བསྡོམས་པའི་རྐང་རྩེད་སྤོ་ལོ་རུ་ཁག་19་མཉམ་ཞུགས་གནང་ཡོད་པ་དང་། རྩེད་འགྲན་དེ་བཞིན་རེས་སྐོར་ལམ་ལུགས་དང་ཕན་རིམ་བརྒྱུད་ཕྱིར་འཐེན་ཐོག་ནས་རྩེད་རྒྱུ་ཡིན་པ་དང་། རུ་ཁག་རེར་ཉུང་མཐའ་ཡང་རྩེད་འགྲན་ཐེངས་གཉིས་རེ་བྱ་རྒྱུའི་གོ་སྐབས་ཡོད་པ་རེད། རྒྱལ་ཁ་ཐོབ་མཁན་རྣམས་རིམ་པས་འགྲན་བསྡུར་རིམ་པ་གོང་མར་རྩེད་འགྲན་བྱེད་རྒྱུ་ཡིན་ཞིང་། ཉིན་11་རིང་ཁྱོན་བསྡོམས་པའི་རྩེད་འགྲན་29་བྱེད་ཀྱི་ཡོད་པ་རེད། རྩེད་འགྲན་གྱི་དུས་ཡུན་ནི་སྤྱི་ཟླ་3་པའི་ཚེས་31་ནས་སྤྱི་ཟླ་4་པའི་ཚེས་10་བར་ཡིན་ཞིང་། རྩེད་འགྲན་ཆ་ཚང་ཡུ་ཊུབ་བརྒྱུད་ཐད་ཀར་རྒྱང་སྲིང་བྱེད་ཀྱི་རེད། ལོ་སྔོན་མའི་འགྲན་བསྡུར་དེ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཀོ་ལེ་གྷལ་དོན་ལྡན་གླིང་དུ་འཚོགས་ཡོད་པ་དང་། མཐའ་མའི་རྒྱལ་ཁ་རྡོ་རྗེ་གླིང་རུ་ཁག་ལ་ཐོབ་ཡོད་པ་རེད། མེ་ཁོ་གཙང་བོ་རྒྱུད་ཀྱི་ཨེ་ཤེ་ཡའི་རྒྱལ་ཁབ་ཁག་གི་དཔོན་རིགས་ཀྱིས་མ་འོངས་པར་ས་ཁུལ་དེ་གར་ཨ་སྒོར་ཐེར་འབུམ་66་གི་མ་རྩ་འཛུགས་རྒྱུའི་འཆར་གཞི་བཏོན་ཡོད་པ་རེད། མེ་ཀོང་གཙང་བོའི་འགྲམ་དུ་འཚོ་གནས་ཀྱི་རྒྱལ་ཁབ་ཁམ་བོ་ཌི་ཡ་དང་ལའོ་སི། ཐའི་ལེན་ཌི། ཝེ་ཐི་ནམ། འབར་མ་དང་རྒྱ་ནག་གི་དཔོན་རིགས་ཚོས་མ་འོངས་པའི་ལོ་5་གི་ནང་མེ་ཀོང་གཙང་བོ་ཁུལ་གྱི་འཕེལ་རྒྱས་ཀྱི་འཆར་གཞི་བཏོན་ཡོད་པ་དང་། དེའི་ནང་ཉུང་མཐའ་ཡང་ཨ་སྒོར་ཐེར་འབུམ་7་ཙམ་ཨེ་ཤེ་ཡའི་འཕེལ་རྒྱས་དངུལ་ཁང་གིས་མཐུན་འགྱུར་གནང་རྒྱུ་དང་། ལྷག་འཕྲོའི་མ་དངུལ་ཡོངས་རྫོགས་གོང་ཞུས་རྒྱལ་ཁབ་ཁག་དང་ཁེ་ལས་ཁག་ཅིག་གིས་གཏོང་རྒྱུ་ཡིན་པ་རེད། འཆར་གཞི་དེ་བཞིན་ཝེ་ཐི་ནམ་དུ་གོང་ཞུས་ཡུལ་གྲུ་ཁག་གི་ཕྱི་སྲིད་བློན་ཆེན་གྱི་ལྷན་ཚོགས་ཐོག་གཟའ་སྤེན་པའི་ཉིན་བཏོན་ཡོད་པ་དང་། དེ་ཉིན་ལྷན་ཚོགས་མཇུག་སྒྲིལ་ཐོག་ཚོགས་ཞུགས་ཡུལ་གྲུ་ཚང་མས་མ་འོངས་པར་མུ་མཐུད་ནས་མཉམ་ལས་བྱ་རྒྱུ་དེ་མངའ་ཁུལ་གྱི་འཕེལ་རྒྱས་ལ་སྐུལ་སྤེལ་གྱི་ནུས་པ་འདོན་རྒྱུ་ཡིན་ལུགས་ཁས་བླངས་ཡོད་ཁུལ། རྒྱ་ནག་གཞུང་གིས་བལ་ཡུལ་གཞུང་གིས་རང་དབང་གི་ཕྱི་སྲིད་བཟུང་བའི་གསལ་བསྒྲགས་གནང་བར་དགའ་བསུ་ཞུས་པ་མ་ཟད། བལ་ཡུལ་གྱིས་ཁྱིམ་མཚེས་རྒྱལ་ཁབ་དང་མཉམ་དུ་མཛའ་གྲོགས་ཀྱི་འབྲེལ་ལམ་འབྱུང་ཐབས་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་གི་ཡོད་ལུགས་གསུངས་ཡོད་ཁུལ། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་ལྷན་ཚོགས་སུ་གསུངས་པར་གཞིགས་ན། རྒྱ་དཀར་ནག་དང་བལ་ཡུལ་གསུམ་ཁྱིམ་མཚེས་རྒྱལ་ཁབ་ཡིན་པས། ཐུན་མོང་གི་འཕེལ་རྒྱས་འབྱུང་ཐབས་སུ་མཉམ་ལས་བྱ་གལ་ཆེ་ལུགས་གསུངས་ཡོད་པ་རེད། ཉེ་སྔོན་བལ་ཡུལ་གྱི་སྲིད་བློན་ཤར་མ་ཨོ་ལི་མཆོག་གིས་བལ་ཡུལ་རྒྱལ་སར་ཡོད་པའི་གཞུང་ཚབ་པ་རྣམས་ཀྱི་ལྷན་ཚོགས་སུ་བལ་ཡུལ་གྱི་ཕྱི་སྲིད་སྐོར་གསལ་བཤད་གནང་ཡོད་པ་རེད། བལ་ཡུལ་གྱིས་ད་ནས་བཟུང་བའི་ཕྱི་སྲིད་ཀྱི་ལངས་ཕྱོགས་ནི་རང་དབང་ཅན་དང་འདྲ་མཉམ། ཕྱོགས་སུ་མ་ལྷུང་བ་གནང་རྒྱུ་ཡིན་ལུགས་གསལ་སྟོན་གནང་ཡོད་ཀྱང་། བལ་ཡུལ་གྱི་ཕྱི་སྲིད་འཛིན་ཕྱོགས་ཀྱི་ལྟ་གྲུབ་ནི་ཀུན་དང་མཛའ་འབྲེལ་དང་དགྲ་བོ་མེད་པ་ཞེས་འགྲེལ་བརྗོད་གནང་ཡོད་པ་རེད། དུད་འགྲོའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཁག་གིས་རྒྱལ་སྤྱིའི་སྤྱི་ཚོགས་སུ་གྱོན་ཆས་བཟོ་སྐྲུན་བྱེད་མཁན་དང་དམིགས་བསལ་གྲགས་ཆེ་བའི་དཔེ་གསར་གྱི་གྱོན་ཆས་བཟོ་མཁན་ཚོས་གཅན་གཟན་རི་དྭགས་ཀྱི་པགས་པའི་གྱོན་གོས་བཟོ་མི་རུང་བའི་ལས་འགུལ་ལ་ནུས་པ་ཐོན་བཞིན་ཡོད་པ་རེད། དེང་སྐབས་འཛམ་གླིང་ནང་གྲགས་ཆེ་བའི་གྱོན་ཆས་བཟོ་སྐྲུན་ཚོང་ལས་ཁང་གིས་གཅན་གཟན་དང་རི་དྭགས་ཀྱི་པགས་པ་རིགས་ཀྱི་གྱོན་ཆས་བཟོ་སྐྲུན་མཚམས་འཇོག་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ནུབ་ཕྱོགས་ཡུལ་གྲུ་མངའ་སྡེ་དང་གྲོང་ཁྱེར་ཁག་ཅིག་གིས་ཀྱང་པགས་པའི་རིགས་ཀྱི་གྱོན་ཆས་བཟོ་སྐྲུན་བཀག་སྡོམ་བྱེད་ཀྱི་ཡོད་པ་བཞིན། ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་པགས་རིགས་གྱོན་ཆས་རིགས་ཚོང་འགྲེམས་བྱ་རྒྱུར་བཀག་སྡོམ་བྱས་ཡོད་པ་དང་། དེ་བཞིན་དབྱིན་ཇི་གྲོས་ཚོགས་ཀྱི་འཐུས་མིས་དབྱིན་ཇི་རྒྱལ་ཁབ་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་ཐོན་པའི་རྗེས་སུ་པགས་རིགས་ཚོང་འགྲེམས་བཀག་སྡོམ་བྱ་རྒྱུའི་བསམ་ཚུལ་བཏོན་ཡོད་པ་སོགས་ཀྱིས། པགས་རིགས་ཚོང་འགྲེམས་བྱེད་མཁན་ཁྲོམ་རར་རྡུང་རྡེག་གཏོང་ཐུབ་པ་ཞིག་ལ་དུད་འགྲོའི་ཐོབ་ཐང་སྲུང་སྐྱོབ་ཚོགས་པས་ངོས་འཛིན་བྱེད་ཀྱི་ཡོད་པ་རེད། གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་ལ་མི་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། བོད་ནང་གི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་ནི་དེ་སྔ་ཕྱི་ལོ་2012་ལོའི་ཕྱི་ཟླ་8་པའི་ནང་ཞིག་ལ་རྒྱ་གཞུང་གིས་གསང་བའི་ངང་འཛིན་བཟུང་གིས་དུས་ཡུན་རིང་བོ་ཞིག་ལ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྗེས་སུ་རྒྱ་གཞུང་གི་བཙོན་འོག་ནས་གློད་གྲོལ་ཐོབ་ཡོད་ཀྱང་། ཡང་བསྐྱར་སྔར་ལོའི་ཕྱི་ཟླ་8་པའི་ཚེས་20འི་ནང་ཞིག་ལ་རྒྱ་ནག་གཞུང་གིས་དགེ་འདུན་པ་བློ་བཟང་སངས་རྒྱས་སམ། ཡོངས་གྲགས་སུ་གྲྭ་སངས་རྒྱས་ལགས་གསང་སྟབས་ཀྱིས་འཛིན་བཟུང་བྱས་ཡོད་པ་མ་ཟད། ཟླ་ངོ་7་ཙམ་གྱི་རིང་ལ་གར་ཡོད་ཤེས་རྟོགས་མེད་པའི་འོག་ལྷག་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་བོད་ཕྱི་ལོགས་སུ་གསར་དུ་གནས་ཚུལ་འབྱོར་གསལ་ལྟར་ན། ཟླ་བ་འདིའི་ཕྱི་ཚེས་28་ཉིན་འབར་ཁམས་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་མི་ལོ་5་གི་རིང་གི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཅད་ཡོད་པ། གནས་ཚུལ་མཁོ་སྤྲོད་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་སོང་། ཕྱི་ཚེས་28་ཀྱི་ཉིན་མོ་དེ་ལ་རྔ་བ་ཀིརྟི་དགོན་པ་གི་གྲྭ་སངས་རྒྱས་ལགས་ཆབ་སྲིད་ཀྱི་ཉེས་འཛུགས་འོག་ལ་ལོ་5་རིང་ཁྲིམས་ཐག་བཅད་ཅིང་། འདི་ཁོ་རང་ཁྲིམས་ཐག་བཅད་ས་དེ་ནི་འབར་ཁམས་ཁུལ་མི་དམངས་ཁྲིམས་ཁང་ཟེར་བ། དེ་ལྟར་གནས་ཚུལ་མཁོ་སྤྲོད་པས་བརྗོད་དོན་ལྟར་ན། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་འབར་ཁམས་མི་དམངས་ཁྲིམས་ཁང་ནས་མི་ལོ་5་གི་རིང་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་པ་དང་། ཁོང་ལ་རྒྱ་ནག་གཞུང་གིས་བོད་རྒྱའི་ཆབ་སྲིད་དང་འབྲེལ་བའི་ནག་ཉེས་ཉེས་འཛུགས་བྱས་ཡོད་འདུག་ཁོང་གི་སྐྱེས་ཡུལ་ནི་མགོ་ལོག་གཅིག་སྒྲིལ་རྫོང་ནས་རེད་འདུག་ཁོང་རང་ད་ལྟ་རང་ལོ་36་དང་། དུས་རྒྱུན་རྔ་བ་ཀིརྟི་དགོན་དུ་སློབ་གཉེར་བྱས་ནས་སྡོད་མཁན་ཞིག་རེད་འདུག་ཅེས་བརྗོད་སོང་། ཁོ་འཛིན་བཟུང་བྱས་ཡ་དེ་ཡིན་ན་2017་གི་ཟླ་བ་8་པ་གི་ཚེས་20་ཡས་མས་ཅིག་ལ་ནི་ཁོ་འཛིན་བཟུང་བྱས་ཤག་ནི་ཁོ་རང་། གཞན་ཡང་གནས་ཚུལ་འདི་དང་འབྲེལ་ནས་བོད་ནང་གི་རྔ་བ་རྫོང་ཐོག་དང་མགོ་ལོག་གཅིག་སྒྲིལ་བཅས་སུ་ཡོད་པའི་བོད་ནང་གི་བོད་མི་མང་པོ་ཞིག་ལ་དྲ་ལམ་སོགས་བརྒྱུད་ནས་འབྲེལ་བ་བྱས་ཏེ་རྩད་གཅོད་བྱུང་བ་ལྟར་ན། སྤྱིར་ན་དེང་སྐབས་སྲིད་གཞུང་གིས་དྲ་ལམ་རྟོག་ཞིབ་དང་འབྲེལ་ས་གནས་སོ་སོའི་ཉེན་རྟོག་ཁང་སོགས་ནས་བརྡ་འཕྲིན་བཏང་སྟེ། བོད་ཕྱི་ལོགས་སུ་ཡོད་པའི་མི་ལ་འབྲེལ་བ་བྱེད་མི་ཉན་པའི་ཉེན་བརྡ་གཏོང་བཞིན་པར་བརྟེན། གནས་ཚུལ་མང་པོ་ཞིག་དངོས་སུ་མཐོང་ཐོས་ཡོད་ཀྱང་བཤད་མ་ཐུབ་པའི་དཀའ་ངལ་གང་མང་ཞིག་ཡོད་པ་དང་། ལྷག་པར་དུ་ད་རེས་ཀྱི་གནས་ཚུལ་འདི་ཡིན་ན་གོ་ཐོས་ཅི་ཡང་མི་འདུག་རྒྱུ་མཚན་ནི་མི་མང་བས་ཤེས་རྟོགས་མི་ཐུབ་པའི་ཆེད་དང་། གནས་ཚུལ་རྒྱ་ཁྱབ་ཏུ་མི་འགྲོ་བའི་ཆེད་དུ་རྒྱ་ནག་སྲིད་གཞུང་གིས་གསང་བ་ནན་པོ་བྱེད་བཞིན་ཡོད་པ་རེད་ལ། གྲྭ་སངས་རྒྱས་ལ་ཁྲིམས་ཆད་གཅོད་པའི་སྐབས་ཡིན་ན་ཡང་གསང་བ་བྱས་ནས་བཅད་ཡོད་པ་རེད་མ་གཏོགས། ཡོངས་གྲགས་ཀྱི་སྒོ་ནས་བཅད་པ་ཞིག་གཏན་ནས་མ་རེད། གལ་ཏེ་དྲང་བདེན་དང་ངོ་མའི་ནག་ཉེས་བསགས་ཡོད་མཁན་གྱི་བཙོན་པ་ཞིག་ཡིན་ཚེ། རང་གི་ཁྱིམ་མི་དང་ས་ཕྱོགས་ཡུལ་ཕྱོགས་ཀྱི་མི་མང་ཚང་མས་ཤེས་རྟོགས་ཐུབ་ཀྱི་རེད་མོད། ང་ཚོས་ཅི་ཡང་གོ་ཐོས་མི་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། འདི་ས་ས་དེ་མོ་ཟིག་གོ་གི་མེད་གི་ཡ། བོད་གི་འདི་གཅིག་གི་འབྲི་གོ་གི་ད་མ་ཙི་ད་རེད་དེ་མོ་རེད་ཟེར་གོ། དེ་ལྟར་ན་རྒྱ་ནག་གཞུང་གིས་བཙན་དབང་གིས་ཁྲིམས་ཆད་བཅད་ཟིན་པའི་དགེ་འདུན་པ་བློ་བཟང་སངས་རྒྱས་ལགས་ནི་ད་ལྟ་རང་ལོ་36་དང་། ཁོང་གི་ཨ་ཕའི་མིང་ལ་རབ་བརྟན་དང་ཨ་མའི་མིང་ལ་གཡུ་ཁོ་ཟེར་གྱིན་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། བོད་ལ་མི་འབོར་མང་དྲགས་པའི་དཀའ་ངལ་མེད་བཞིན་དུ། རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་སྲིད་ཇུས་ལག་བསྟར་བྱེད་པ་ནི། བོད་མིར་སྟངས་འཛིན་བྱེད་པའི་ཐབས་ཇུས་ཀྱི་ཆ་ཤས་ཤིག་རེད་ཅེས། བུད་མེད་ཀྱི་ཐོབ་ཐང་ཚོགས་པ་ཁག་གི་འགོ་ཁྲིད་ཚོས་གསུངས་ཡོད་པའི་སྐོར་སོགས། རྡོ་རྗེ་མཚོས་ཕྱོགས་བསྒྲིགས་བྱས་པ་གསན་རོགས་གནང་། གཅེས་པའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། སྔོན་མ་རྒྱ་ནག་གཞུང་གིས་བོད་བཙན་བཟུང་མ་བྱས་སྔོན་ནས་བོད་པའི་མི་འབོར་ནི་ས་ཡ་6་ཡས་མས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ཀྱང་། ད་ལྟའི་དུས་སུའང་བོད་མི་ས་ཡ་6་ཡས་མས་ཤིག་ཡོད་སྐོར་བཤད་བཞིན་པ་རེད། ལེ་ཚན་སྔོན་མ་ཞིག་གི་ནང་དུ། བོད་ཀྱི་མི་གྲངས་འཕེལ་རྒྱས་མེད་པའི་རྒྱུ་རྐྱེན་ནི། རྒྱ་ནག་གི་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དང་འཕྲོད་བསྟེན་གྱི་ཆ་རྐྱེན་ཞན་པ། བུ་སྤུན་འགའི་མནའ་མ་གཅིག་ལེན་སྲོལ་དང་གྲྭ་བཙུན་མང་བ་བཅས་ཡིན་པའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་ཡོད་ཉམས་ཞིབ་པས་གསུངས་ཡོད་པ་སོགས་རྒྱང་སྲིང་བྱས་ཟིན་པ་ཡིན། འབྲེལ་ཡོད་དབྱེ་ཞིབ་པ་ཚོས། བོད་ལ་མི་གྲངས་མང་དྲགས་པའི་དཀའ་ངལ་མེད་སྟབས། རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་དོན་མེད་པའི་བསམ་ཚུལ་འདོན་བཞིན་པ་རེད། What is the purpose of any kind of population control whatsoever in Tibet when Tibet has never had a population explosion or any kind of a population growth problem? འདི་ནི་ ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་བུད་མེད་ཀྱི་ཐོབ་ཐང་ཞེས་པའི་ཚོགས་པའི་ཚོགས་གཙོ་དང་ཁྲིམས་རྩོད་པ་རེ་ཇི་ལི་རོ་ཇོན་ལགས་རེད། ཁོ་མོས་ལོ་མང་རིང་རྒྱ་ནག་གཞུང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་ནན་མོའི་སྒོ་ནས་བྱས་ཏེ། བུད་མེད་ཚོར་དཀའ་ངལ་མང་དག་ཅིག་ལ་འཕྲད་བཞིན་པར་སྲུང་སྐྱོབ་བྱེད་ཐབས་ཀྱི་ལས་དོན་སྒྲུབ་བཞིན་པ་རེད། ཡང་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱ་ནག་ནང་གི་བུད་མེད་ཀྱི་ཐོབ་ཐང་ཞེས་པའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་འགན་འཛིན་ལྕམ་ཀྲང་ཅན་ལགས་ཀྱིས། གལ་ཏེ་འདས་པའི་ལོ་ངོ་དེ་དག་ནང་རྒྱ་ནག་གཞུང་གིས་བོད་མི་ཚོར་འཕྲོད་བསྟེན་སོགས་ཀྱི་མཐུན་རྐྱེན་དག་མཁོ་སྤྲོད་བྱས་ཡོད་པ་ཡིན་ན། དུས་རབས་ཕྱེད་ཀའི་རིང་ལ་བོད་པའི་མི་གྲངས་འཕར་རྒྱུ་མེད་པའི་གནས་སུ་ལྷུང་མི་སྲིད་ཅེས་གསུངས་བྱུང་། 这些年，如果中国政府对藏人做得真的比较好的话，藏人的人口就不会停滞不前。 དབུས་བོད་མིའི་སྒྲིག་འཛུགས་ཀྱིས་སྔོན་མ་སྤྱི་ལོ་1959་ལོར་བོད་ལ་མི་གྲངས་ས་ཡ་6་ར་30000་ལྷག་ཡོད་ཅེས་བརྗོད་བཞིན་པ་རེད། དེང་སྐབས་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ལྗོངས་དང་ཞིང་ཆེན་ལྔའི་ནང་ལོགས་སུ་བགོས་ཡོད་པ་དང་། 2010་ལོའི་རྒྱ་ནག་གཞུང་འབྲེལ་གྱི་མི་འབོར་བསྡོམས་རྩིས་གཞིར་བཟུང་ན། བོད་ས་ཡོངས་ཀྱི་མི་གྲངས་བསྡོམས་རྩིས་བྱས་ན། བོད་མི་ས་ཡ་6་ར་50000་ལྷག་ཙམ་ཡོད་འདུག 1959་ལོ་ནས་2010་ལོ་བར་ལོ་ངོ་51་ཙམ་ཕྱིན་པའི་རིང་། གོང་ཞུས་གྲངས་འབོར་གཞིར་བཟུང་ན། བོད་པའི་མི་གྲངས་འཕར་མེད་པའི་ཐོག་ད་དུང་30000་ཇེ་ཉུང་དུ་ཕྱིན་པའི་རྣམ་པ་མངོན་འདུག་ཡིན་ནའང་རྒྱ་ནག་གཞུང་གི་མི་འབོར་བསྡོམས་ཐོ་གཞིར་བཟུང་ན། 1959་ལོར་རྒྱ་ནག་རྒྱལ་ཡོངས་སུ་མི་གྲངས་དུང་ཕྱུར་དྲུག་ར་བྱེ་བ་ལྔ་ལྷག་ཡོད་པ་དང་། ད་ལྟ་རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་དུང་ཕྱུར་13་ལྷག་ཡིན་སྐོར་བརྗོད་བཞིན་པ་དང་། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་30་ཙམ་རིང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ནན་མོའི་སྒོ་ནས་ལག་བསྟར་བྱས་ཏེ། མི་གྲངས་དུང་ཕྱུར་4་ཙམ་ཚོད་འཛིན་བྱེད་ཐུབ་ཡོད་ལུགས་བཤད་བཞིན་ཡོད་ནའང་། 1959་ལོ་ནས་2010་ལོ་བར་ཉུང་མཐར་ཡང་མི་གྲངས་འཕར་ཚད་ལྡབ་གཉིས་ལྷག་ཡིན་པ་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ནང་བཀོད་ཡོད་པ་རེད། བོད་ནང་བཞུགས་ཡོད་པའི་དགེ་རྒན་ཆེན་མོ་བ་ཞིག་གིས་བོད་མིའི་བྱིས་པ་སྐྱེ་ཚད་དམའ་བའི་སྐོར་ཉེ་སྔོན་འགྲེལ་བརྗོད་གནང་ཡོད། 2010་ཐམ་པ་ལ་ཁ་ནས་བཤད་ན་ཀྲུང་གོ་རྒྱལ་ཡོངས་ཀྱི་གཅིག་གྱུར་གྱི་སྐྱེ་ཚད་ཆི་མོ་ཟིག་ལ་ད་རྒྱལ་ཡོངས་ཧྲིལ་བོ་ལས་ནོ་2.5་རེད། ཆ་སྙོམས་ཀྱི་བཀོད་པ་གི་ཆི་མོ་ཟིག་རེད་ཟེར་ན་1.6་རེད། 2010་ལོའི་རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་བསྡོམས་རྩིས་གཞིར་བཟུང་ན། རྒྱ་ནག་ཁྱོན་ཡོངས་ཀྱི་བུ་ཕྲུག་སྐྱེ་ཚད་ཆ་སྙོམས་བྱས་ན་2.5་ཡིན་ནའང་། བོད་མིའི་བུ་ཕྲུག་སྐྱེ་ཚད་1.6་རེད་ཅེས་དང་། ཡང་ཁོང་གིས་འབྱུང་འགྱུར་བོད་ཀྱི་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱ་རྒྱུར་རང་གི་མི་རིགས་འཕེལ་རྒྱས་འགྲོ་དགོས་པ་ཞིག་ཡིན་པས། ཚང་མས་མི་གྲངས་འཕེལ་རྒྱས་གཏོང་རྒྱུ་གལ་ཆེར་ངོས་འཛིན་གྱིས་དོ་སྣང་བྱ་དགོས་ཞེས་འབོད་སྐུལ་གནང་བྱུང་། གཞན་ཡང་ལྕམ་ཀྲང་ཅན་གྱིས་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་ལུང་འདྲེན་གྱིས་བོད་པའི་བྱིས་པའི་འཆི་སྐྱོན་གྱི་གྲངས་ཚད་ཧ་ཅང་མཐོ་བའི་གནས་སྟངས་འགྲེལ་བརྗོད་གནང་བྱུང་། 在中国内陆里面的出生的死亡率占到千分之，有一些是8，有些是11，有些12。可是，在西藏的话呢，它的婴儿出生死亡率达到千分之23点多。 ཁོ་མོས་གསུངས་དོན། སྤྱིར་རྒྱ་ནག་ནང་བྱིས་པ་འཆི་སྐྱོན་གྱི་ཆ་སྙོམས་གྲངས་ཚད་སྟོང་གཅིག་གི་ནང་བརྒྱད་དང་དེ་བཞིན་11། 12་བཅས་རེད། ཡིན་ནའང་བོད་ནང་བྱིས་པ་འཆི་སྐྱོན་གྱི་ཆ་སྙོམས་གྲངས་ཚད་སྟོང་གཅིག་གི་ནང་23་ལས་བརྒལ་འདུག་གྲངས་ཀ་འདི་དག་ནི་རྒྱ་ནག་གཞུང་གི་ཐོ་གཞུང་དུ་བཀོད་ཡོད་པ་ཤ་སྟག་ཡིན། གནས་སྟངས་འདི་ལས་ཤེས་ཐུབ་པ་ནི། རྒྱ་ནག་གཞུང་གིས་དུས་རྒྱུན་བོད་མིར་རོགས་སྐྱོབ་བྱེད་བཞིན་ཡོད་ལུགས་ཁྱབ་བསྒྲགས་མཚམས་མ་ཆད་པར་བྱས་ཡོད་ནའང་། དོན་དངོས་སུ་བོད་མིར་འཕྲོད་བསྟེན་དང་འཚོ་བ་སོགས་ལ་མཐུན་རྐྱེན་མཁོ་སྤྲོད་བྱས་མེད་པ་གསལ་བོ་བསྟན་ཡོད་ཅེས་གསུངས་བྱུང་། 政府没有做更多的在医疗、生活方面的真正的意义上的投资，去帮助藏人。 ཡང་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་མཚམས་མེད་པའི་བུད་མེད་ཀྱི་ཐོབ་ཐང་ཞེས་པའི་ཚོགས་པའི་ཚོགས་གཙོ་དང་ཁྲིམས་རྩོད་པ་རེ་ཇི་ལི་ཊར་ཇོན་གྱིས་གསུངས་དོན། Since Tibet's population has remained flat, has not increased, then the Chinese Communist government has to explain why they impose any kind of a population policy on Tibet. བོད་པའི་མི་གྲངས་འཕར་མེད་པར་སྔར་བཞིན་གནས་ཡོད་པས། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་གིས་ཅིའི་ཕྱིར་བོད་ཐོག་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དེ་ལག་བསྟར་བྱེད་དགོས་དོན་གྱི་རྒྱུ་མཚན་འགྲེལ་བརྗོད་བྱེད་དགོས་པ་ཞིག་ཆགས་ཡོད་ཅེས་དང་། ཡང་ཁྲིམས་རྩོད་པ་ཁོང་གིས་མུ་མཐུད་གསུངས་དོན། The reason that the one-child policy was originally implemented was that under the Mao era, Chairman Mao had said, "People are the strength of China." རྒྱ་ནག་གཞུང་གིས་བུ་ཕྲུག་གཅིག་གི་སྲིད་ཇུས་ལག་བསྟར་བྱེད་དགོས་དོན་ནི་ས་ཁུལ་རང་བཞིན་གྱི་གནད་དོན་ཞིག་ཆགས་ཡོད། མའོ་ཙེ་ཏུང་གི་དུས་སྐབས་སུ་མི་མང་ན་སྟོབས་ཤུགས་ཆེ་ཞེས་བྱིས་པ་མང་པོ་སྐྱེ་རྒྱུར་སྐུལ་སྤེལ་བྱས་པར་བརྟེན་ནས། རྒྱ་ནག་ནང་ཆ་སྙོམས་བྱས་ན་བུད་མེད་གཅིག་གིས་བྱིས་པ་དྲུག་རེ་སྐྱེས་ཡོད་པ་དང་། དེ་ལ་བརྟེན་ནས་མི་གྲངས་འཕེལ་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་ཅིང་། གནས་སྟངས་དེའི་དབང་གིས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་བྱུང་བ་ཞིག་རེད། ཡིན་ནའང་། བོད་ནང་དུ་དེ་ལྟ་བུའི་དཀའ་ངལ་བྱུང་མེད་པ་རེད། བོད་ནང་ད་བར་མི་གྲངས་འཕར་ཚད་མཐོ་དྲགས་པའི་གནས་ཚུལ་བྱུང་མྱོང་མེད་པས། བོད་ནང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་དགོས་པའི་རྒྱུ་མཚན་གང་ཡང་མེད་ཅེས་དང་། ཡང་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་གྱི་སྲིད་ཇུས་འཛིན་བཞིན་པའི་སྐོར་འགྲེལ་བརྗོད་གནང་དོན། I was actually in Tibet in 1988. I was in Lhasa, and I also went all the way to Mount Kailash, and I was very impressed. ཁོ་མོས་གསུངས་དོན། 1988ལོར་ཁོང་བོད་ནང་ཕྱིན་ཏེ་གངས་རིན་པོ་ཆེར་ལྟ་སྐོར་དུ་བསྐྱོད་པ་ཡིན། ས་མཐོར་གནས་པའི་བོད་མི་ཚོའི་འཚོ་བ་ནི་ཧ་ཅང་དཀའ་ཁག་ཆེན་པོའི་ངང་ཡོད་པ་མཐོང་བྱུང་། བོད་མི་ཚོས་ནས་མ་གཏོགས་ཐོན་སྐྱེད་བྱེད་མི་ཐུབ་པ་དང་། འཕྲོད་བསྟེན་གྱི་ཆ་རྐྱེན་གང་ཡང་མེད་པར་འཚོ་གནས་ཐོག་དཀའ་ངལ་འཕྲད་བཞིན་ཡོད་པས། འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ཤིག་གཏན་ནས་ལག་བསྟར་བྱེད་མི་རུང་བ་ཞིག་རེད། དེ་ནས་ལྷ་སར་འབྱོར་སྐབས་བོད་མིའི་ངོ་རྒོལ་ལས་འགུལ་བྱུང་བའི་དབང་གིས། དགོན་སྡེ་ཁག་ཏུ་གྲྭ་བཙུན་རྣམས་མཐོང་རྒྱུ་མེད་པར། བོད་མིའི་ཆོས་ཕྱོགས་ཀྱི་ལུགས་སྲོལ་དང་རྒྱབ་འགལ་གྱི་ཐོག་ནས། དྲག་ཆས་ཅན་གྱི་དམག་དཔུང་གྲ་བསྒྲིགས་ནས་སྐོར་སྐྱོད་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་ལག་བསྟར་ཐོག་བོད་མི་དང་བོད་མིའི་ཆོས་ལུགས་ཐོག་བཀག་སྡོམ་སྟངས་འཛིན་བྱེད་བཞིན་པ་མཐོང་བྱུང་། ལོ་ཤས་སྔོན་ལ་རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ནང་གི་བོད་པའི་སྡོད་ཁང་དག་གཏོར་བཤིག་བཏང་སྟེ། བོད་མི་རྣམས་རང་ཉིད་གནས་སྡོད་བྱེད་ཡུལ་ལྷ་ས་ནས་ཕྱིར་ཕུད་ཡོད་པ་རེད། རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་བོད་མིའི་ཐོག་བཀག་སྡོམ་དང་སྟངས་འཛིན་གྱི་སྲིད་ཇུས་ལག་བསྟར་བྱས་དང་བྱེད་བཞིན་ཡོད་ཅེས་དང་། It's social control masquerading as population control. I think that the purpose of the policy in Tibet is to intimidate. རྒྱ་ནག་གཞུང་གིས་བོད་ནང་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་ལག་བསྟར་བྱེད་པ་དེ་ནི། མི་འབོར་ཚོད་འཛིན་གྱི་མིང་ཐོག་ནས་སྤྱི་ཚོགས་སྟངས་འཛིན་བྱེད་པ་དང་། འཆར་གཞི་ལྡན་པའི་ཐོག་ནས་བོད་མི་ཚོར་སྟངས་འཛིན་བྱེད་བདེ་བར་གཏོང་རྒྱུའི་དམིགས་ཡུལ་ཡོད་པ་ཞིག་རེད་བསམ། ཞེས་སོགས་གསུངས་བྱུང་། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་བཞུགས་སྒར་རྡ་རམ་ས་ལར་རྒྱ་གར་གཞུང་མང་གཉིས་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་འཚོགས་ཁུལ། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་བཀོད་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.